འདི་རིགས་ཀྱི་ལྷན་རྒྱས་བྱིན་གྱིས་བརླབས། གནས་སྐབས་སུ་ནུས་པ་ཆེ་ཆེ་ལྟ་བུའི་རྐྱེན་སེལ་སོགས་ད་ཕན་ཐོགས་པ་ལྷག་མཐོང་འབྲིང་མཐོང་གི་མངོན་ཤེས་ཕྲ་བ་བདེན་བདེན་འདྲ་བ་རེ་བཤད་པའི་ཅོལ་ཆུང་རྣམས་སྐྱབས་ཀྱི་མཐར་ཐུག་ཏུ་འདི། དེའི་རྗེས་སུ་ཞུགས་པ་ལ། ད་དེ་ནས་སངས་རྒྱས་ཀྱིས་མ་བསྟན་ཀྱང་སྔོན་བྱོན་མཁས་པ་ཚད་ལྡན་གྱིས་ད་མ་གསུངས། གདམས་པ་ད་ནི་ནམ་མཁའ་ནས་བབས་པ་ཡིན། ས་འོག་ནས་ཐོན་པ་ཡིན། རྨི་ལམ་དུ་ལྷས་བསྟན་པ་ཡིན། འདི་ལས་ཟབ་པ་མེད་ཅེས་འབྲེལ་མེད་ཀྱི་ལྟ་བུ། ད་དེ་ནས་མཁའ་པོ་འགྲོ་སོང་། ད་དོན་མུ་སྟེགས་ཀྱི་ལུགས་དང་མཐུན་པ། ལོ་ན་ཐུར་དུ་འཁྲིད་པའི་ཆོས་ལུགས་འདྲ་མིན་མང་བོ་གསར་དུ་བྱས། ཆ་ལུགས་ཡ་མ་ཟུང་གི་ཀྱང་ཡེ་ཤེས་ཕབ་པ་ཡིན་ཟེར་ནས་འབྲས་ལམ་པའི་ད་རྒྱུད་ལྷ་དེ་ཚངས་སྤྱོད་ལ་ལྟ་བུའི་རིག་མ་གཏོགས་པ་སོགས། བསྟན་པའི་ལྟ་བུ་རྨང་གཞི་འཇིག་པར་བྱེད་པ། མང་ཆེས་ཀྱི་མཐར་ཐུག་དང་ཐེག་པ་རིམ་པའི་རྩེ་བརྒྱད་དུ་འགྲོ། དོན་འཇིག་རྟེན་ཐ་མལ་པའི་ནང་ནས་མ་རབས་ཀྱི་སྤྱོད་པ་སྨད་འཚོང་དང་འདྲ། འཆིང་བྱེད་ཀྱི་བདག་འཛིན་མ་ཞིག་གོ། སྡོམ་པའི་ཚུལ་ཁྲིམས་ཞིག་པའི་ཞིག་གོ། ལོག་སྤྱོད་མཁན་རྣམ་འགྱུར་བར་བརྫུས་པ་མང་བོ་འབྱུང་ཚུལ་དང་། ད་དེ་ནས་ལྟ་བའི་གོལ་ས་ཅིར་ཡང་མ་དྲང་། དགག་སྒྲུབ་བླང་དོར་སོགས་ཅི་ཡང་བྱར་མེད་པའི་དེའི་ངང་དུ་ཡིད་བྱེད་དྲན་འདུན་རྣམས་ཀྱི་གི་སེམས་ལུང་མ་བསྟན་དུ་ཧད་དེ་བཞག་ན་ཆོས་སྐུའི་རང་ཞལ་མཐོང་བ་དང་། ལྟ་བ་རྟོགས་པ་ཡིན་གྱི་རྩོལ་བས་བཅོས་པའི་ཆོས་ཀྱིས་བྱང་ཆུབ་མི་ཐོབ་ཅིང་། མེ་ལྟ་བུའི་ཕྱོགས་བཟུང་སྟེ། ཀུན་རྫོབ་ཁྱད་དུ་གསོད་ཅིང་ལུས་ངག་གི་དགེ་སྦྱོར་སོགས་དང་འགོག་པར་བྱེད་པ་འབྱུང་ཚུལ་མཐའ་དག་མངོན་སུམ་དུ་གཟིགས་ཏེ་གསུངས་པ། མ་ཎི་བཀའ་འབུམ་གྱི་རྒྱལ་པོ་བཀའ་ཆེན་པོའི་རིག་པར་དམར་ཞིང་རྣམ་པར་དམར་བའི་སྟོན་པ་རྣམས་ནི་ནམ་ཡང་ལྟ་བུའི་བཀའ་མ། དེ་ནས་དཀར་པོའི་ཕྱོགས་རྣམས། ད་དེ་ནས་ད་མཐུ་ཆུང་། བདུད་ཀྱི་སྟོབས་རྣམས་རྒྱས་པར་འགྱུར། བདུད་ཀྱི་བྱིན་རླབས་གང་ཟག་མང་། རྒྱུ་ཆེ་ཞིང་སྟོབས་ཀྱང་ཆེ་བ་དང་ནུས་པ་ཆེ་ཞིང་མཐུ་ཡང་ཆེ། མངོན་ཤེས་ཕྲ་མོའི་བདེན་ཚིག་ལྟ་བུའི་ངག་ཏུ། ད་དེ་རྣམས་ལྟ་བུ་རྟོག་ཆོས་མང་བོ་བྱེད་པ། སངས་རྒྱས་བསྟན་པ་ལྷ་འདྲེ་མང་བོ་དཀྲུགས། འདྲ་མིན་ཆོས་ལུགས་མང་དོན་ཆེ་དང་ལུགས་ཕྱིན་ཅི་ལོག་ཏུ་བསྒྱུར་བྱེད་མེ་ལྟ་བུའི་ཕྱོགས་ཀྱིས། ད་དེ་ནས་ཆ་དགོངས་ནས་ཀུན་རྫོབ་བདེན་པ་ཁྱད་དུ་གསོད་པར། ལུས་ངག་དཀའ་ཐུབ་འགོག་པར་བྱེད་པ་འབྱུང་། ཕྱོགས་མེད་རིས་མེད་བྱར་མེད་ཟེར་བ་དང་། རྒྱུ་ཚུལ་རྐྱེན་ཚུལ་ལྷུན་གྲུབ་ཟེར་བ། ལུང་མ་བསྟན་གྱི་ལྟ་བ་མང་དུ་འབྱུང་། སངས་རྒྱས་ལ་དེ་ནས་མ་བསྟན་མཁས་པས་མ་བརྗེད། ད་ལྟ་ལྷ་ཡི་བསྟན་བཤིག་འདྲེ་ཆོས་བྱེད། དེ་རྣམས་དགོངས་འདྲེའི་ཆོས་དགུ་དང་། རང་ལུགས་ཆགས་ལུགས་ལྟ་བུའི་རེ་བ་གསུམ། བསོད་ནམས་ཀྱི་ལྟ་བུའི་གསུང་བྱ་བའི་ལོག་གི་ཀིར་ལྟ་བུའི་ལུས། བེ་ཀ་ཡིག་པ་སྣ་ཚོགས་ཐོགས་པ། ད་དེ་ནས་ད་བསོད་སྙོམས་འབའ་ཞིག་དང་། གྲོང་སྒོ་འགྲིམ་པ་དང་། ལྟོ་རྒྱབ་ཆེད་དུ་དཀའ་ཐུབ་སྒྲོག། རང་གི་ལུས་ལ་གནོད་པ་བྱེད་པ། ངོ་མཚར་ཅན་གྱི་གྲགས་པ་འདོད་ཕྱིར་དུ། སྔགས་ཀྱི་ཐེག་པ་ལ་རུ་ལེན་པ། དགེ་བའི་ཆོས་མཆོག་གླུ་དང་ལྟ་བུའི་བྲོ་ལ། ད་བསམ་གཏན་དྲན་པ་ཉམས་པ་བྱེད་པ། མེ་ལྟ་བ་ལྟ་བ་རྟོགས་པར་བྱེད། ཉོན་ཐོས་ཅན་ལ་རྟོགས་ལྡན་བྱེད། ཐེ་ཚོམ་ཅན་ལ་དམ་པར་ལྟ་བུ་འདོན་པ། སྨྲ་བ་མཁས་ལ་དམ་ནོར་ཅན་དུ་བྱེད། མང་བ་ནི་ཞིག་གོ་ཟེར། ལོག་སྤྱོད་མཁན་ལ་རྣལ་འབྱོར་བ་ཞེས་ཟེར། ལུང་མ་བསྟན་ལ་ཆོས་ཀྱི་སྐུ་ཞེས་ཟེར། ཉེ་གྲགས་འདོད་ལ་ཆོས་བཤད་མཁན་པོ་ཟེར། ཆོས་ལུགས་ཡིན་ཞེས་བབ་ཅོལ་མང་། འབྲས་ལམ་པ་ལ་ཡེ་ཤེས་འབེབས་ཞེས་ཟེར། བདུད་ཀྱི་སྒྲུབ་ཆེད་བྱིན་རླབས་ཟེར། གདམས་ངག་ཟེར་ཞིང་ལོག་ཆོས་མང་དུ། གདམས་པ་ཟེར་ནས་མུ་སྟེགས་གསུང་ཚིག། ད་ལྟར་ལོག་པའི་རྒྱུན་ལ་ཞུགས་པ་ཡོད་མེད་ཐོབ་ཆོད་ཐོབ་ཆོད་ལྟ་བུ་བྱེད་པ། རང་ལུགས་ཉམས་ཤིང་འཇིག་རྟེན་ཆོས་ལུགས་ཉམས། དེས་རང་ཉིད་ངན་འགྲོར་འཁྲིད་པར་བྱེད། རྒྱུ་འབྲས་བདེན་པར་མི་ཤེས་མི་དགེ་སྣ་ཚོགས་སྤྱོད། ཆོས་དང་ཆོས་མིན་མི་ཕྱེད་ངོ་ཚ་མེད་པར་སྤྱོད། ལོག་སྤྱོད་དག་ལ་ཤིན་ཏུ་ལྟ་བུ་ལྟ་བུ། བྱིས་པའི་ཆོས་ཀྱིས་བྱང་ཆུབ་མི་ཐོབ་པས། མ་བཅོས་ལྷུན་གྲུབ་ཆོས་སྐུ་ལྟ་བུའི་ལུས་སོ། བྱེ་མ་གནས་རྣམས་དེ་ལ་དད་པར་འགྱུར། དགེ་བའི་བཤེས་ལྟར་སྣང་བ་ཡིད་འཕྲོག་འགྲོ་ཁྲིད། སྔགས་པ་ཁ་ཆེའི་སྔགས་ལ་ལྟ་བུ་གསུང་ཅིག། དམ་ཆོས་ཡོན་ལ་བལྟས་ནས་གསུང་བ། གསེར་ཆོས་ཟེར་ཞིང་ཆོས་ལ་རིན་ཐང་སྤྲོད། འགའ་ཞིག་མ་ཐོས་རྒྱུད་ཀྱང་འཆད་པར་བྱེད། ལ་ལ་དབང་མ་ཐོབ་པར་དབང་བསྐུར་བྱེད། ལ་ལས་དབང་བསྐུར་ཟེར་ནས་ད་ཡང་ཡང་དུ། བསྙེན་བཀུར་དག་ལ་ཆགས་ཤིང་འདོད་ལ། རང་གི་རླུང་སེམས་དབང་དུ་མ་འདུས་པར་གསང་བ་ཤེས་རབ་ཡེ་ཤེས་མངོན་སུམ། དེ་དག་མ་མཚུངས་རྟེན་དང་ཁྱད་པར་མེད། ད་ལྟ་ཡང་མ་མཚུངས་རྟེན་དང་ཁྱད་པར་མེད། ལ་ལའི་དགེ་སློང་ཤེས་རབ་ཡེ་ཤེས་ནི། ད་དེ་ནས་མེད་དང་འགྱུར། ད་དེ་ནས་དབང་ནི་བསྐུར་བར་བྱེད། སྡོམ་ཁྲིམས་ཞིག་ནས་ལྟ་བུ་ཉེ་བར་འཛིན་པར་བྱེད། དེ་ནི་ཡེ་ཤེས་ལ་སྤྱོད་པ་ཡིན་ནོ་ཞེས་གསུངས་པ་ལྟར། འོ་ན་གསང་སྔགས་ན་ལྟ་བུ་ཞེས་ཀྱང་འདོད་ཡོན་ལ་ཅི་དགར་སྤྱད་མི་ཆོག་ན། ཐེག་པ་ཆེ་ཆུང་གི་ལྟ་བུ་གནང་བཀག་མི་འདྲ། ད་དེ་ནས་ཆད་མེད་པར་འགྱུར་རོ་ལྟ་བུ་སྙམ། གནང་བཀག་མི་འདྲ་བ་དེ་མང་ཀྱང་ཐེག་དམན་སོགས་ལས་ལྟ་བུ་བཀག་པ་རྣམས་ཡིན་ནི། དེ་དག་ནི་རྟོགས་པ་གོང་མར་གྱུར་པའི་སྔགས་པ་ལ་ཡིན་གྱི། ལམ་ཉམས་ལེན་སྐབས་དེ་དག་ལའང་མི་སླེབ་ཅིང་། ཚ་གྲང་བཀྲེས་སྐོམ་སོགས་ཀྱི་རྐྱེན་ཐོག་ཏུ་བབ་པའི་སྒྱུ་མ་ལྟ་བུར་ལྟ་མི་ཐུབ་པ་འཇིག་རྟེན་རང་ག་བ་དང་ཁྱད་མེད་པར། འདོད་ཡོན་ལ་སྤྱོད་པའི་ཚེ་སྒྱུ་མ་ལྟ་བུར་རོལ་བ་སྐད་ཤེས་པ། འདོད་ཞེན་གྱི་གཏམ་རང་གིས་རང་བསླུ་བ་རྫུན་ཤོབ་ཁོ་ན་ཡིན་ཏེ། སློབ་དཔོན་ཐོར་པན་གཙོ་བོ་གྱིས་འདི་གསང་སྔགས་ཀྱི་ཚུལ་ལ་འཇུག་པ་ཡང་དག་པ་ཡི་རྣལ་འབྱོར་ངེས་མེད་རྟོགས་ཀྱང་དེ་དུ་མི་རྒྱལ་ཡིན་འདིར་གསུངས་ལྟ་བུ་བདེ་མོ། ད་ལྟར་འདི་འདྲ་འགའ་མ་མཐོང་། རྫོགས་སངས་རྒྱས་ལྟར་འཇིག་རྟེན་ནི། ཅི་བདེར་གནས་བྱ་གང་མ་ཁྱོད་ལ་རྫོགས་སངས་ཚད་མེད། ཡོད་རིགས་ཀྱི་ཡེ་ཤེས་མིན། གལ་ཏེ་སྔགས་ཀྱི་སྣང་བ་སྣོད་དུ་གྱུར་པ་ཁྱོད་ཡིན་ན། བདག་ཅག་དམ་ཚིག་ལ་སྡང་བའི་འགལ་བ་མ་རུ་འགྱུར་གྱུར་པ། གལ་ཏེ་ཟས་སྐོམ་དགོས་ནས་ནི་ན་ཟས་སོགས་ད་ནི་ཉམས་པར་ལོག་ཤིག་རྒྱུད་ལ་སོགས་པའི་ལམ་གྱིས་ནི་མི་ལུས་སྐྱེ་བ་བླང་འཚལ། གལ་ཏེ་ད་ནི་སྒྱུ་མ་ལྟར་གནས་པ་འདི་ལ་ཁྱོད་ཀྱིས་བསྟན་གྱི། བཀྲེས་སྐོམ་གྲང་སོགས་གནོད་པ་ལ་ཁྱེད་ཀྱིས་སྒྱུ་མ་གང་དུ་གསུངས། འཇིག་རྟེན་ངན་གྱིས་བསྔགས་པ་ལ་ཐོབ་ཀྱང་ཁྱད་པར་ཀྱང་གསུངས། དེ་ཚེ་ཁྱོད་ལ་ཡོད་མིན་པའི་སྒྱུ་མའི་འབྲས་བུ་གང་ལས་བྱུང་ཞེས་གསུངས་ཡིན། དེ་ལྟར་ན་སྙིགས་མའི་སྐྱེ་བོ་རྣམས་བསོད་ནམས་དམན་ཞིང་ཉོན་མོངས་པའི་དབང་དུ་སོང་བ། ནག་ཕྱོགས་ཀྱི་བདུད་རིགས་ལྟ་བུའི་རྒྱལ་བའི་དབང་གིས་གསང་སྔགས་འཆལ་བར་སྤྱོད་པ་བདུད་ལྟ་བུ་མཐུ་ཞན་པས། ད་ལྟ་བ་ལྟ་བུའི་ལུས་ཀྱིས་དང་ཉི་ཚེ་བ་འབའ་ཞིག་ཏུ་སོང་། ངན་རྟོག་དང་ལོག་སྤྱོད་ཤིན་ཏུ་དར་བའི་ཚེ་རྗེ་བླ་མའི་སྔོན་བསྐལ་པ་དཔག་མེད་ཀྱི་སྔ་རོལ་ཡང་དག་པའི་ལམ་འདི་ཉིད་སྤེལ་བར་ལྟ་བུའི་དམ་བཅས་ཤིང་ལྟ་བུའི་རྒྱལ་བ་ཡབ་སྲས་དང་། རྒྱལ་བ་སྲས་དང་བཅས་པའི་མགྲིན་དབྱངས་གཅིག་གི་སྒོ་ནས་སྙིང་སྟོབས་ཆེན་པོ་ཞིག་ཆེད་དུ་བརྗོད། བསྔགས་པ་མཛད་པའི་དོན་གཞན་ངན་རྟོག་གི་དྲི་མ་མ་ལུས་པར་བསལ་ཏེ། ཟག་བཅས་ལྟ་བུའི་གསེར་བཞིན་གསེར་ལ་ཅུང་ཟད་ཀྱང་མེད། མདོ་སྔགས་བཤད་སྒྲུབ་ཟུང་དུ་འཇུག་པའི་བཀའ་སྲོལ་གྱིས། ནུབ་ལྟ་བུའི་རྒྱ་བོད་ཀྱི་མཚམས་ནས་ཤར་རྒྱ་མཚོའི་བར་དུ་ཁྱབ་པར་མཛད་པ་ཡིན། དོན་འདི་ལ་དགོངས་ཏེ་རྒྱལ་བ་རང་ཉིད་མྱ་ངན་ལས་འདས་པའི་རྗེས་ས་སྟེང་ཐམས་ཅད་སྟོང་པ་ལྟ་བུར་གྱུར་པ། སླར་ཡང་སངས་རྒྱས་འཇིག་རྟེན་དུ་བྱོན་པ་དང་འདྲ་བར། དེ་ནས་བསྟན་པ་ཡོངས་སུ་རྫོགས་པའི་སྲོལ་ཕྱེ། སངས་རྒྱས་ཀྱི་མཛད་པ་སྟོན་པའི་རྒྱལ་བ་གཉིས་པར་འགྱུར་ཚུལ་ཡང་། ལུང་སྟོན་པར་ལྟ་བུར་མཛད་དེ་འཇམ་དཔལ་རྩ་རྒྱུད་ཀྱི་ལེའུ་28པ། དེ་དུས་འཇིགས་སུ་རུང་བ་ཡི། དུས་ཚོད་སེམས་ཅན་གྱིས་ནི། རྟག་ཏུ་མཆིས་ལ། དེ་ནས་དམག་གནས་ཤིང་རྒྱལ་པོ་རྣམས་ནི་མ་རུངས། མི་དང་མི་མ་ཡིན་རྣམས་ནི་ཀུན་ཀྱང་སྟན་ལ་རྣམ་པར་ལྡང་། དངོས་ཕྱིར་ཆོས་ཀྱི་ལྟ་བུའི་མཛོད་རྣམས་ནི་དུས་ཐམས་ཅད་འཇིག་པར་བྱེད་པའི་ཤིན་ཏུ་ལྟ་བུའི་སྙིགས་མར་སོང་། སངས་རྒྱས་ཀྱི་བསྟན་པ་ཉམས་ཚུལ་དང་དཀའ་བ་བསམ་མི་ཁྱབ་པར་མངོན། གཞོན་ནུ་ཁྱོད་ཀྱིས་སྨོན་ལམ། སངས་རྒྱས་འཇིག་རྟེན་གང་སུ་དང་། འཇིག་རྟེན་ཉིད་གྱུར་མཉམ་མེད་འདིས། དེ་དག་བསྟན་པའི་དོན་དུ་ནི། ཡུལ་དང་དུས་སུ་བྱའོ། བདག་ནི་བྱིས་པ་གཞོན་ནུའི་གཟུགས། དུས་ཀུན་དུ་ནི་རྣམ་པར། ངག་གི་གཟུགས་ཀྱི་སེམས་ཅན་ལ། དེ་དག་དེར་ནི་རྣམ་པར། གཞོན་ནུ་ཁྱོད་ཀྱིས་སྨོན་ལམ་འདི། སྔོན་ཆད་དུ་ནི་བྱས་པ། ཞེས་སངས་རྒྱས་རྣམས་འདས་རྗེས་སུ་བྱིས་པའི་ཚུལ་བཟུང་སྟེ། ད་དེ་དག་གི་བསྟན་པའི་སྲོལ་འཛིན་པའི་ཕྱིར་ཐུགས་བསྐྱེད་རླབས་པོ་ཆེ་སྔར་ནས་མཛད་ཚུལ། ད་ནི་བྱིས་པའི་གཟུགས་ཐོབ་འགྱུར། དེས་ན་ཁྱོད་ལ་བཤད་པར་བྱ། སྐྱེ་བོ་སྐྱབས་ནི་མེད་པ་དང་། སངས་རྒྱས་ཞིང་ནི་སྟོང་པ། ངག་གི་གཟུགས་ཀྱི་སེམས་ཅན་ལ། ཞེས་ཚུལ་གྱིས་ཡང་དག་སེམས་ཅན་མང་པོ་འདུལ་བྱེད་ཀྱང་། ཙམ་ཚོགས་པ་རྒྱུན་ཆད། དུས་ཀྱི་ཐ་མ་དེ་ལ་ནི། སེམས་ཅན་གང་མཆོག་ལྡན་ཞིང་། འཇིག་རྟེན་ལ་ནི་མྱ་ངན་འདས། ས་ཡི་སྟེང་དུ་སྟོང་འགྱུར། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར། དུས་ཚེ་དགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ། ཆུ་བོ་དང་གསེར་དང་ལྡན་འདི། ང་ནི་མྱ་ངན་དང་ལྡན། ཞེས་དམ་པ་འདི་ཡང་ཆེད་དུ་ ཉམས་ཉེ་བར་གྱུར་པ་ན་ཐ་མལ་པའི་གཟུགས་སུ་བྱོན་ནས་སངས་རྒྱས་ཀྱི་མཛད་པ་སྟོན། ཁ་བ་ཅན་གྱི་ལྗོངས་འདིར་དགའ་ལྡན་རྣམ་པར་རྒྱལ་བའི་དབང་འདུས་པ། ཡང་དགོན་པ་གཅིག་ཙམ་མ་ཡིན་པར་དགོན་པའི་ནང་གྲུབ་མཐའ་དང་། སྤྱི་ལ་ལྟ་བུའི་ཐོག་པ་རི་བོ་དགའ་ལྡན་པའི་ལྟ་བུའི་ལུགས་སྲོལ་གཙང་མ་འཛོམས། རྒྱལ་བ་རང་ཉིད་ཀྱིས་ཀྱང་ཕ་ཤུལ་བུ་ལ་གཏོད་པ་བཞིན་ཆོས་ཀྱི་རྒྱལ་མཚན་འཇམ་དབྱངས་ལ་གཏད་ནས་མྱ་ངན་ལས་འདའ་ཚུལ་དང་བཅས་པ་བསྟན། ལྷ་མོ་དྲི་མ་མེད་པའི་ཞུས་པར། བྱང་ཕྱོགས་གངས་རིའི་རྒྱུད་ཀྱི་སར། དགེ་བ་ལྡན་པའི་ས་ཕྱོགས་སུ། དམ་པའི་ཆོས་ནི་རྒྱས་པར། ཞེས་དགོན་པ་དང་གྲུབ་མཐའི་མཚན་གསལ་བར་ལྟ་བུ་གསུངས། འཇམ་དཔལ་རྩ་རྒྱུད་ལེའུ་བཞི་པར་བསྟན་པ་གསོ་བའི་ཐབས་སུ་དགོན་པ་འདེབས་པའི་སྔོན། ཆོ་འཕྲུལ་གྱི་ཟླ་བའི་ཡར་ངོ་སྨོན་ལམ་གྱི་དུས་མཆོད་བརྩིས། ཉིན་རེ་ཞིང་དཀོན་མཆོག་ལ་མཆོད་པ་དང་དགེ་འདུན་ལ་བསྙེན་བཀུར་བྱས། ལྷག་པར་15འི་མཚན་མོ་མཆོད་པ་རྒྱ་ཆེན་པོ་གནང་། བཅོམ་ལྡན་འདས་ཀྱིས་ལུང་བསྟན་ཏེ་འགོག་པ་རུ་གཏེར་དུ་སྦས་པའི་ཚོགས་དང་སོགས་དང་། གཏེར་ནས་འབྱིན་རྒྱུ་རྣམས་མཐར་ཆགས་སུ་ལུང་བསྟན་ཡོད་པ། རྣམ་ཐར་གྱི་གོ་རིམ་དང་ལུང་གིས་ལྟ་བུ་གསུངས། གོང་བསྒྲིགས་ཏེ་བློ་གྲོས་གཞོན་ནུའི་ཞལ་ན་ཞུས། དེ་བཞིན་དུ་ལེའུ་29པ་གཞོན་ནུ་ཁྱོད་ཀྱིས་ཡོངས་ཤེས་པ། ཆོས་འཇམ་དཔལ་རབ་ཏུ་ཉོན། ང་ནི་འཇིག་རྟེན་མྱ་ངན་འདས། ས་སྟེང་སྟོང་པར་གྱུར་པ། ཆོས་ཀྱི་མཛོད་ཀྱང་ད་དེ་ནས་འཇིག་པ་དང་ཉན་ཐོས་རྣམས་ཀྱང་འདུལ་བ། ད་དེ་ནས་རྐང་གཉིས་དམ་པ་སྟོན་པ་ཡི། དགེ་བསྙེན་མཆོད་རྟེན་དག་ཀྱང་བྱ། སྤོས་དང་དྲི་དང་བྱུག། མཆོད་དང་བསྙེན་བཀུར་བྱ་དང་། རྣམ་པ་སྣ་ཚོགས་ལྟ་བུའི་གོས་མཆོག། གཞན་ཡང་ནོར་བུའི་གདུགས་དཀར་རྒྱན། རྣམ་པ་སྣ་ཚོགས་ལ་དང་། ཡང་དག་རྒྱལ་བ་དབུལ་བར་བྱ། ཞེས་པས་ཀྱང་ཇོ་བོ་ལ་དབུ་རྒྱན་དང་ཆོ་འཕྲུལ་གྱི་མཆོད་པ་འབུལ་ཚུལ་སོགས། དེར་མ་ཚད་ལེའུ་36། དུང་རུ་ཡི་གེ་བ་དྲུག་དང་སྟོན་པའི་གཟུགས་བརྙན་དུང་། ལོ་བདུན་དུང་ཡི་གེ་མ། དེ་བཞིན་དོན་ཚན་བཏབ་པ་འབྱུང་ཞིང་། རྣམ་པ་དེའི་ཚེ་ས་སྟེང་དུ་རྣམ་པར་ཉམས་ཤིང་སྣང་། སྟོན་པའི་གཟུགས་བརྙན་ཡིད་དུ་འོང་ཞེས་པར་འགྱུར་བར་ཐེ་ཚོམ། ཐམས་ཅད་བྱང་ཆུབ་ལུང་བསྟན་ཏེ། ང་ཡིས་བྱང་ཆུབ་མཆོག་ཏུ། དེ་བཞིན་འཇིག་རྟེན་རྒྱུད་ནས་འགྱུར། སྲིད་པ་གསུམ་གྱི་མཐའ་ཡང་། སྔགས་དང་རྒྱུད་ལ་མངོན་བརྩོན་པའི། གྲགས་པ་འཛིན་པར་བྱེད། ཞེས་པས་ཀྱང་རྒྱ་སྐད་དང་བོད་སྐད་ཀྱི་དབང་དུ་བྱས། རྗེ་བླ་མའི་མཚན་སྒྲ་གསལ་བོ། ཇོ་བོ་རིན་པོ་ཆེར་དབུ་རྒྱན་ནས་ཤིན་ཏུ་འདུས་ཤིང་ཡིད་དུ་འོང་བ་ཞེས་པ་ལྟ་བུ། སྟོན་པའི་གཟུགས་བརྙན་དུང་ཡང་ཞེས་ལྟ་བས་ཀྱང་། དེར་སྲི་ཞུ་རྒྱ་ཆེན་པོ་བསྟན་པ། ནམ་གནས་བར་དུ་མི་ཉམས་པའི་སྲོལ་བཙུགས་པར་མཛད་པ་དེ་ལུང་བསྟན་པ་ཡིན། ཁྱད་པར་དུ་ལེའུ་འདིའི་མགོར་རྒྱལ་བ་རང་ཉིད་ཐོག་མར་འཁྲུངས་ཚུལ། རབ་ཏུ་བྱུང་ཞིང་དཀའ་བ་སྤྱད་ལུགས། ད་དེ་ནས་སངས་རྒྱས་ནས་ཆོས་འཁོར་བསྐོར། མུ་སྟེགས་ཕམ་པར་མཛད་པ། ད་སྐུ་ཚེ་འདིའི་མཛད་པ་ལྟ་བུ་རགས་རིམ་ཞིག་གསུངས་པའི་མཐར། འཇམ་པའི་དབྱངས་ལ་བསྟོད་པ་ཡིན། ང་ནི་འཇིག་རྟེན་མྱ་ངན་འདས་ཞེས། ངེད་ཀྱི་གདུལ་བྱ་རྫོགས་ནས་འཇམ་པའི་དབྱངས་ལ་རང་གི་བསྟན་པ་གཏད་དེ་རྒྱལ་ཚབ་ཏུ་བསྐོས་ནས་མྱ་ངན་ལས་འདའ་བའི་ཚུལ། དེ་ནས་ས་སྟེང་སྟོང་པར་གྱུར་པ་ན། དེ་ནས་འཇམ་དཔལ་སེམས་ཅན་སངས་རྒྱས་མཛད་པ་ཤེས་པར་འགྱུར། ཐུབ་དབང་ཡོངས་སུ་མྱ་ངན། དམ་པའི་ཆོས་ནི་གསུང་བའི་ཕྱིར། དུས་ཚེ་རྟག་ཏུ་གསུང་། འཇམ་པའི་དབྱངས་ནི་འགྱུར་བ་ཡིན་ཞེས། དུས་ཀྱི་ཐ་མར་བསྟན་པའི་སྲོལ་འཛིན་པའི་རྒྱལ་བ་ཉིད། འགྱུར་བ་ལུང་བསྟན་ཏོ། ལེའུ་34པ་དང་35། དམ་པ་གསུང་བའི་དོན་དུ་ཡི་དམ་གཤིན་རྗེ་གཤེད་ལ་བྱས། དེ་ལ་བརྟེན་ཏེ་སྙིང་རྗེའི་སྒོ་ནས་དྲག་ལས་བྱེད། ད་སུམ་ཅུ་ལྕགས་མཁར་སྐབས་ཀྱི་ཕྱག་རྗེས་རྣམས་འགའ་ཞིག་དང་། གོང་དུ་ཆོས་རྒྱལ་གྱི་སྔགས་སོགས་ཀྱང་གསུངས་པ་ཐམས་ཅད་རི་བོ་དགེ་ལྡན་པའི་བཀའ་སྲོལ་འདི་ཡི་དམ་ཆོས་སྲུང་དུ་གཙོར་གསུངས་པ་ཡིན་པར་ཞིབ་ཏུ་བརྟགས་ན་ཤེས། དེར་མ་ཚད་དགེ་ལྡན་གྱི་བསྟན་པ་འདི་ཆོས་བཞིན་སྐྱོང་བའི་རྒྱལ་པོ་སྦྱིན་བདག་རྣམས་ཀྱང་ལུང་བསྟན། ཐོག་མར་ང་ནི་ས་སྟེང་མྱ་ངན་འདའ། ཁ་བ་ཅན་གྱི་ནང་སཱ་ལུའི་ནགས་ནི་འབྱུང་བར་འགྱུར། ཞེས་སོགས་ཀྱིས་སྤྱིར་བོད་ཐོག་མར་ཆགས་ཚུལ། ལྷ་ལྡན་ཡེ་ཤེས་བྱ་བ་ཡི། དུང་ཆེན་རི་ཡི་ནང་། རྒྱལ་པོ་མི་ཡི་ལྷ་ཞེས་བྱ་ཞིང་། དྲང་སྲོང་སྒམ་པོ་ནས། ཞེས་སྲོང་བཙན་སྒམ་པོ་ནས་རིམ་པར་སོང་བའི་མཐར། ས་སྲུང་དང་ནི་བེའུ་དང་ཨོ་ལྡན་ཉིད་ནི་ཞིང་། ཞེས་བེའུ་སྟེ་གླང་དར་མ། དེ་ནས་ཨོ་ལྡན་ཏེ་འོད་སྲུང་གི་བར། དེ་ནས་ད་རྒྱལ་པོ་རིམ་པར་བྱུང་། འོད་སྲུང་ནས་ད་བོད་སིལ་བུར་འཐོར་ཏེ། དེ་ནས་སྤྱིའི་རྒྱལ་པོ་མི་འབྱུང་བ། དེ་འོག་ད་ལུག་ནི་རྣམ་ཤེས་ཀྱང་། ཕྱི་རོལ་སྐྱེ་དགུའི་ཉེ་བར་སྤྱོད་བྱེད་དང་། ཐ་མལ་ཆ་བརྒྱད་ནང་ལ་ལོ་རྣམ་པ་སྣ་ཚོགས་ཡིན་ཞེས་ཕྱོགས་གཞན་གྱི་རྒྱལ་པོ་མང་། དབང་དུ་འགྲོ་བ་དང་ཁྱད་པར་ཧོར་སོག་གི་དབང་བྱེད་པར་གསུངས། དེའི་ཚེ་བལ་ཡུལ་བདག་པོ་རྣམས་མཚོན་གྱིས་འཐབ་པའི་ལམ་ཞེས་བལ་པོའི་སྡེ་གཟར། ད་ལྷང་ཡང་ད་ཁོ་རང་ཧམ་པར་འགྱུར་ཚུལ་རྣམས་སོ། དེའི་མཇུག་ཐོགས་སུ་རྒྱ་ཡུལ་ཀུན་ལ་བརྟེན། རྒྱལ་པོ་ཡི་གེ་ཉུང་ཞེས་བྱ་སྡིག་ཅན་སྟོབས་ཅན། བློན་པོ་རྒྱ་ཆེ་ཉེ་དང་ནི་སྐྱེ་བོ་རྩ་ནག་རབ། ལ་ལུགས་དད་དང་རྣམ་པར་བསྒྱུར། སྟོན་པའི་བསྟན་པ་དེ་གཙོ་བྱས། གཞོན་ནུ་བདག་ཉིད་ཆེ། དེའི་ངོ་ན་རབ་འདྲ། མཐུ་ནི་ཆེན་པོ་དང་ལྡན། རིག་པའི་རྒྱལ་པོ་ཡི་གེ་བསྒྱུར། དཔའ་བོ་ཆེ་ཞེས་ན། སུམ་ཚོགས་པའི་གནས་ཆེན་ཡིན། དེའི་བྱིས་པའི་བློ། རྒྱལ་སྲིད་ཕྱིར་ནི་རབ་མིན་གྱིས། གང་གི་དྲན་པ་ཐམས་ཅད་སངས་རྒྱས་ཉིད་དུ་ངེས་འགྱུར། ད་མི་རྟག་རྒྱལ་ཐབས་ཉིད་ཀྱི་ཕྱིར། དེ་ནི་དཀའ་བ་མིན། མཆོག་གི་སྦྱིན་པ་བླ་ན་མེད། བསམ་པ་ཐམས་ཅད་ཐོབ་པ། ད་ཚངས་སོགས་ལྷ་རྣམས་ཐམས་ཅད་ལ། མ་ལུས་མི་ནི་གཙོ་བྱས། ལྷ་རྣམས་ཧ་བ་དང་ཡོད་དག་དང་། མི་མིན་འཇིག་རྟེན་མི་ཆེ་ལས། ད་དེ་ནས་ལོ་ནི་150། ད་གྲགས་ཆེན་ལྷ་ཡི་གནས། ཆོས་ཀྱི་བདག་མེད་དེ་མཐར་གྱིས། བྱང་ཆུབ་དམ་པ་ཐོབ་པར། གཞོན་ནུས་ཡོངས་སུ་བཤད་པ་ཡི། རིག་པ་དེ་ནི་དེ། ད་དེ་ནི་མྱུར་དུ་འགྲུབ་འགྱུར་གྱི། རིག་པ་གཞན་ནི་མ་ནི། བྱང་ཆུབ་སེམས་དཔའ་དཔའ་བོ་ཆེ། འཇམ་དབྱངས་འོད་པོ། མངོན་སུམ་དེ་ཡི་དག་ན་ཞེས། གཟུགས་ཀྱི་རིག་པ་གྲུབ་པའི་བྱང་ཆུབ་དམ་པ། མི་ནི་ཡོངས་སུ་སྒྲུབ་པར། རྒྱལ་པོ་ཏུ་རི་པ་ཞེས་བྱ། བྱང་ཕྱོགས་ལ་ནི་ཡང་། བདེ་ཆེན་ལྟ་བུའི་བརྩོན་འགྲུས་ཆེ་བ་སྟེ། དེ་ཡི་གནས་སུ་འབྱུང་། གླང་ཆེན་ལྟ་བུའི་སྤྱོད་ཡུལ་མ་གཏོགས། ཁ་ཆེའི་མཐར་ཐུག་ག་ཕྱིར་གྱིས། དེ་ནི་དཔག་ཚད་བདུན་བརྒྱ་འབུམ་ཕྲག་གཉིས་ཀྱི་ས་དག་ཏུ། དེ་ཚེ་དུས་ཀྱི་ཐ་མ་ལ། དེ་ཚེ་ཐེ་ཚོམ་མེད། ཞེས་སོགས་ཀྱིས་འཇམ་དབྱངས་གོང་མའི་རྒྱལ་སྲིད་འདི་ཉིད་ལུང་བསྟན་པ་ཡིན་ཏེ། སྤྱིར་རྒྱ་ནག་གི་རྒྱལ་སྲིད་ཙམ་སངས་རྒྱས་འཇིག་རྟེན་མ་བྱོན་པའི་གོང་ནས་ཡོད་ན། འདིར་བོད་ཀྱི་རྒྱལ་རབས་དང་དེའི་རྗེས་གཞན་སྔོན་འཛིན་ཀྱང་དེའི་མཇུག་ཏུ་འབྱུང་བར་གསུངས་པའི་དུས་ཚོད། ད་རྒྱལ་རབས་འདི་དག་ལ་འགྲིག་པ་དང་དཔག་ཚད་20000་ལྷག་པའི་ས་དབང་བྱེད་པར་གསུངས་པའང་མཐའ་སྐོར་ཡིན་ན་འཛམ་གླིང་སྤྱིའི་ཚད་དང་མི་འགྲིག་ཅིང་རགས་རྩིས་ཀྱིས་བྱུང་། ད་དཔག་ཚད་400་དང་ཕྱིར་དཔག་ཚད་500་སོགས་རེ་མིག་ཏུ་བགོས་ན་དཔག་ཚད་20000་ཙམ་ཡོད། ད་ལྟ་སོག་པོ་ཐམས་ཅད་དབང་དུ་བསྡུས། ཡུལ་གྱི་ཁྱོན་ཡང་དེ་ཙམ་མ་མཐའ་འབྱུང་། ད་ལྟ་གི་རྩ་བརྒྱུད་སྟོང་གི་གཙུག་ལག་ཁང་དེའི་དུས་སུ་ཡོད་འགྱུར་ཞེས། ལྷ་ཁང་དག་ནི་མང་གི་སྟོང་ཕྲག་80། ད་དེ་ནས་རྩ་ཆེ་གི་མཆོད་རྟེན་མཆོག་ནི་དེ། ཐེག་པ་ཆེན་པོའི་ལྟ་བའི་མཆོག་ཅེས་དང་། དེ་བཞིན་སངས་རྒྱས་རྣམས་ཀྱི་ཡུལ། འཇིག་རྟེན་ཤེས་རབ་ཕ་རོལ་ཕྱིན། དེ་ཡུལ་དུ་རབ་གནས་ཞེས་འབྱུང་ལ། དགོན་སྡེ་དང་གཙུག་ལག་ཁང་རྒྱ་ཆེ་ཞིང་གྲངས་མང་བ་རྒྱལ་རབས་འདིའི་སྐབས་སྔར་གང་ལ་ཡང་མ་བྱུང་། ནང་ནས་ཀྱང་དགེ་ལྡན་པ་དང་མཆོད་ཡོན་དུ་འབྲེལ་བའི་སྐབས་ཀྱི་རྒྱལ་རབས་འདི་ནི་གཙོ་བོ་ཡིན་པར་ཤེས་སོ། དེར་མ་ཚད་རྒྱལ་པོ་དུ་མ་ལུང་བསྟན་པའི་དགོས་པ་དང་བསྟན་པའི་སྦྱིན་བདག་བྱེད་ཀྱི་དབང་དུ་ལྟ་བུའི་མཛད་པ་ཡིན་ལ། འཇམ་དབྱངས་གོང་མའི་རྒྱལ་རབས་འདི་ནི་ཐུན་མོང་མ་ཡིན་པར་འཇམ་དབྱངས་བླ་མའི་རིང་ལུགས་འདིའི་སྦྱིན་བདག་དང་རྒྱབ་རྟེན་དུ་གྱུར་པ་མཐུན་གྲུབ་ཡིན་པའི་ཕྱིར་དང་། རྗེའི་རྣམ་ཐར་དུའང་རི་བོ་རྩེ་ལྔ་ནས་ཕེབས་པའི་རྨི་ལམ་མྱ་ངན་འདས་ལྟ་བུ་ནས། འདིས་དེ་རི་བོ་རྩེ་ལྔར་ཕེབས་ཚུལ་དུ་མ་ཡང་། འདིར་ཡང་འཇམ་པའི་དབྱངས་ནི་འོད་ཆེན་པོ་མངོན་སུམ་དེ་ཡི་ཡུལ་དུ་བྱིས་པའི་གཟུགས་ཀྱིས་བཞུགས་པ་ཡིན། བྱིས་པ་རྣམས་གོམ་དྲུག་པའི་ཚེ། ཙཱི་ནའི་རྒྱལ་ཁམས་འདི་ནས་འཇམ་པའི་དབྱངས་ཀྱིས་འདི་བཞེངས་ཡིན་པ་ཙམ་དུ་མ་ཟད། རྒྱལ་པོ་རྣམས་ཀྱང་འཕགས་མཆོག་འཇམ་པའི་དབྱངས་ཀྱིས་རང་ཉིད་ཀྱི་བསྟན་པ་སྲུང་བའི་ཕྱིར། བྱིན་རླབས་དང་སྤྲུལ་པའི་ཟློས་གར་མཛད་པ་ཡིན་པར་ལྟ་བུ་ཤེས་སོ། དེར་མ་ཟད་ཡི་གེ་ཧ་མང་ལྷ་ལ་ལུའི་རྒྱལ་པོ་མཐའ་ཡས་ལ། ཡི་གེ་ཨམ་པའི་དགེ་འདུན་དང་ལྡན། དགེ་བའི་དོན་གྱི་ལུས་ཀྱིས་ནི། ཇི་ལྟར་འདོད་པའི་འབྲས་དག་འགྲུབ་ནས། དེ་ཉིད་ཀྱིས་ནི་འདུས་བྱས་པའི། རྒྱལ་སྲིད་དགའ་དང་ལྡན་པ་ཐོབ་ཅེས། ལ་ལོ་སྟེ་སོག་པོའི་རྒྱལ་པོ་ལྟ་བུའི་ཀོ་ཤ་རན་གྱི་དགེ་ལྡན་པའི་བསྟན་པ། ད་དེ་ནས་སུ་ལྟ་བུའི་ཆེར་གྱིས་བོད་ལྗོངས་མཐའ་དག་ལྟ་བུའི་ལྷ་འབངས་སུ་བསྒྱུར། དགའ་ལྡན་ཕོ་བྲང་བའི་ཆབ་སྲིད་འབྱུང་བའང་ལུང་བསྟན་པ་ཡིན། དེ་ལྟར་ནའང་འཇམ་དཔལ་རྩ་རྒྱུད་འདི་ནི་ཐུན་མོང་མ་ཡིན་པར་རྗེ་བླ་མ་དང་རོ་དགེ་འདུན་པའི་བསྟན་པ་འདིའི་དབང་དུ་བྱས། ད་སོང་ན་ནང་ ཞིབ་ཏུ་དྲངས་པ་ཡིན་གྱི། གཞན་མདོ་རྒྱུད་དུ་མ་དང་རྒྱ་བོད་བཀའ་ཆེམས་བཀའ་གདམས་ལག་ལེན་སློབ་དཔོན་གྱི་ལྟ་བའི་སྐུལ་བྱང་གཏེར་ཡིག་ཚད་ལྡན་དུ་མ་མ་རྒྱུད་ཀྱི་ལུང་བསྟན་སོགས་སྔོན་བྱུང་བ་སྐབས་དེར་བློ་གྲོས་པ་དང་རྟོགས་ལྡན་པ་སོགས་ལ་ལྷག་པའི་ད་ལུང་བསྟན་པ་རྣམས་མཚན་སྒྲ་དང་དགོན་པའི་གནས་སྐུ་ཚེ་སྔ་ཕྱི་གང་དུ་འཚང་རྒྱ་བ་དང་འཕྲིན་ལས་རྒྱན་སོགས་ལུང་བསྟན་ཆེས་མང་བ་ནི་རྣམ་ཐར་རྣམས་ལུང་བསྟན་གསལ་བའི་མེ་ལོང་སོགས་སུ་ལྟ་བར་བྱ་ཡི། འདིར་ལུང་གི་རྟོགས་པས་མ་བྲིས། དེ་ལྟར་སངས་རྒྱས་ཀྱི་མཛད་པ་ཞིབ་པར་ལུང་བསྟན་པའི་མཛད་པའི་གཙོ་བོ། མདོ་སྔགས་ཟུང་དུ་འཇུག་པའི་ལམ་བཟང་འདི་ཉིད་ཡིན་ལ། དེ་ཡང་ཡུལ་ཕྱོགས་རིས་ཙམ་མ་ཡིན་པར་ས་སྟེང་འདི་ན་སངས་རྒྱས་ཀྱི་བསྟན་པའི་སྲོལ་གཙང་མ་གང་ཡོད་རྗེ་འདིའི་བཀའ་དྲིན་གྱི་ཆ་ཤས་ཁོ་ན་ཡིན་ལ། ཞིང་ཁམས་པ་ལ་ཡང་རྗེ་བླ་མའི་རིང་ལུགས་འདི་ཉིད་དར་རྒྱས་སུ་ཡོད། ཀུན་མཁྱེན་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་སྒྲིབ་པ་མེད་པར་གཟིགས་ནས་གསུངས་པ་ཞལ་ལས་དངོས་སུ་ཐོས་སོ། དེས་ནའང་རྗེ་བླ་མའི་ཡོན་ཏན་རྗེས་སུ་དྲན་པ་རྣམས་ཀྱིས་རྣམ་ཐར་གྱི་ཉོན་མོངས་ངོས་ཟིན་པར་གྱིས། ཐུབ་བསྟན་ཡང་སྙིང་གསལ་བར་མཛད་པའི་ཚུལ་འདིའི་སྒོ་ནས་རྗེ་བླ་མ་རྗེས་སུ་དྲན་པར་བྱ། དམ་པ་སོགས་ཚུལ་ཡོངས་ཀྱི་དུས་བཟང་སྐབས་ཆ་ཤས་རེ་ཙམ་ཉམས་ན། མཁས་གྲུབ་ཀྱི་སྐྱེས་བུ་སྐར་ཚོགས་བཞིན་དུ་བཀྲ་བའི་ཕྱོགས་མཐའ་དག་ནས། ད་དེ་ནས་ཕྱི་རུ་ད་ཡང་གསོལ་བ་དཀའ་ཚེགས་མེད། རྗེ་བླ་མ་དང་འབྱོན་པའི་གོང་དེར་བསྟན་པ་ཧ་ཅང་ཉམས་ཡིན་རུང་མང་གི་ལྷག་མ་ཙམ་དུ་སོང་སྟེ། ད་དེ་ནས་གཞན་སུས་ཀྱང་གསོ་བའི་ཐབས་མེད་པ་ལྟ་བུར་ད་སྤྱིར་ཡུལ་སྣང་སྟེ། དམ་པ་སྤྱིའི་དབང་དུ་བྱས་ན་བཤད་སྒྲུབ་ཀྱི་ཆ་ཐམས་ཅད། ད་དེ་ནས་ད་ཡོད་ཚིག་ཉག་ཕྲ་བའི་ཚུལ། ཚིགས་བཅད་བཤད་སྒྲུབ་རྟགས་ཀྱི་དགེ་སྦྱོང་གི་ཐུགས་དམ་ཙམ་ལྷག་མར་གྱུར་པའི་དུས་ཞེས་གསུངས་པ་དང་། ཞིབ་པར་བཏབ་པའི་འཇུག་ངོགས་ལས་ད་ཡོད་གསུངས་པ་ལྟར་ཡིན་ཞིང་། ཁྱད་པར་སྔགས་ཀྱི་བསྟན་པ་དུས་ཉམས་པའི་ཕྱིར་ཉམས་པའི་སྡོམ་གསུམ་རབ་དབྱེ། དེས་ན་ཉན་ཐོས་དག་ནི་ཉམ་ཆུང་གཟུགས་བརྙན་ཙམ་ཞིག་སྣང་། རྡོ་རྗེ་ཐེག་པའི་བསྟན་པ་ལ་གཟུགས་བརྙན་ཙམ་ཡང་མི་སྣང་ཞེས་གསུངས་པ་བཞིན་ཡིན་ཞིང་། རྗེའི་སྔགས་ཀྱི་གསུང་རབ་དུ་མའི་མཇུག་ཏུ་རང་ཉིད་ཉམས་པའི་རྣམས་ཀྱིས་ད་གི་རྣལ་འབྱོར་དང་། ད་དེ་ནས་ད་གི་ཞེས་དང་། སྔོན་ཆད་ཕྱོགས་འདིར་མངོན་དུ་མ་གྱུར་པའི་ཞེས། ལམ་འདི་ཆེས་ཆེར་ཉམས་པ་གསོ་ཕྱིར་དང་ཞེས། བདེ་མཆོག་བཤད་སྒྲུབ་ཤིན་ཏུ་ཉམས་པ་འདི་ཞེས་གསུངས་པ་རྣམས་ཀྱིས་ཤེས་ལྟ་བུའི་སྐོར་རེ་རིང་མོ་ཞིག་ནས་ཉམས་ཡོད་པའི་ཚུལ་རྩ་ཤེའི་ཊིཀ་ཆེན། དོན་འདི་ལྟ་བུ་ཕྲ་ཞིང་ཤིན་ཏུ་རྟོགས་དཀའ། རིང་མོ་ཞིག་ནས་ཆེས་ཆེར་ཉམས་པར་གྱུར་ཞེས་དང་། ལེགས་བཤད་སྙིང་པོ། དེ་ཚེ་རིང་ནས་ཉམས་པའི་རྟོགས་པའི་གནས། གང་གིས་བཙལ་བས་རྙེད་པའི་རིག་པའི་ཞེས་སོགས་གསུངས་པ་ལྟར། ད་མདོར་ན་འཇམ་དཔལ་རྩ་རྒྱུད་ས་ཡི་སྟེང་དུ་ལྟུང་བ་ན་ཞེས། དེ་ཚེ་ས་སྟེང་བསྟན་པ་ནི་རྣམ་པར་ཉམས་ཤིང་སྣང་མེད། ད་ཞེས་སོགས་གོང་དུ་དྲངས་པ་ལྟར་ཐུབ་དབང་ཆོས་ཀྱི་ཉི་མ་ཉེར་ཞིའི་དབྱིངས་སུ་གཟིམས་ཤིང་། ད་དེ་ནས་ད་གི་རྒྱལ་བའི་བསྟན་པ་ལ་དབང་དུ་གྱུར་པའི་བསྟན་པ་གོང་མ་ཐམས་ཅད་འདུས་ཏེ། རྣམ་པར་དག་པའི་བཤད་སྒྲུབ་ཀྱི་སྣང་བ་ནུབ་པའི་འཇིག་རྟེན་གྱི་ཁམས་ཐམས་ཅད་མུན་པའི་ཀློང་ལྟ་བུར་གྱུར། ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་ལུང་དང་སྟོང་ཉིད་མེད་པ་ན་རྒྱལ་བའི་ད་དེ་ནས་ད་གདུང་ལྟ་བུའི་རྒྱུན་མི་འཆད་པར་འཚོ་བའི་སྲས་མཆོག་རྒྱལ་བ་གཉིས་པ་འཇམ་མགོན་མར་མེ་ཟླ་བ། དེ་ཉིད་ལྟ་བུའི་ཐུགས་བསྐྱེད་རླུང་གི་ཤིང་རྟའི་ད་དེ་ནས་དྲངས་ཏེ་ཐུབ་བསྟན་ནམ་མཁའི་རྒྱན་དུ་ཤར་བའི། ད་དེ་ནས་ཐར་འདོད་ཡིད་ཀྱི་མུན་པ་བསལ་ཏེ་ཕན་བདེའི་ལམ་བཟང་གསལ་བར་མཛད་པ་ཡིན། བསྟན་པའི་ཆ་རེ་རེ་ཙམ་འཛིན་ཅིང་སྤེལ་བ་ལ་ཡང་ཧ་ཡང་དང་བདུད་རྗེ་དང་རླབས་པོ་ཆེ་འབྱུང་ཞིང་། ལོ་འདིར་སྔོན་ཆད་བྱུང་བའི་སྐྱེས་མཆོག་ཕལ་ཆེར་བསྟན་པ་ལ་བྱ་བ་མཛད་ཚུལ་ཡང་རྗེའི་རྣམ་ཐར་ལ་བལྟས་ན། ད་དེ་ནས་ད་མདོ་སྔགས་དང་། མདོའམ་མཛོད་ནས་འགྱུར། ད་མདོའམ་སྔགས་བཤད་པ་མི་འདྲ་བ་གང་རུང་རེ་ད་ལ་གཙོར་སྟོན་པའི་ཕྱོགས་རེ་བ་ཁོ་ན། རྗེ་ཉིད་ནི་བསྐལ་པ་མང་མཐའ་ཡས་པའི་སྔ་རོལ་ནས་རྒྱལ་བ་རྣམས་ཀྱི་དམ་ཆོས་མ། རྒྱལ་བའི་དགོངས་པ་བཞིན་དུ་འཛིན་པའི་སྨོན་ལམ་ཡོངས་སུ་གྲུབ་པའི་སྟོབས་ཀྱིས་སྔོན་ཐུབ་པའི་དབང་དེ་ཉིད་ཀྱིས་མཆོག་འབྲིང་དམན་པའི། ད་གདུལ་བྱ་སོ་སོའི་སྐལ་བ་དང་རྒྱུ་འབྲས་ཀྱིས་དག་པའི་ཆོས་ཀྱི་སྒོ་མོ་ཇི་སྙེད་ཅིག་ཕྲ་བ་དང་། རྗོད་བྱེད་ཡི་གེ་སྣ་གཅིག་ཀྱང་མ་ལུས་པར་བདེན་བཞིའི་ཆོས་འཁོར། རྒྱུད་ཀྱི་གསང་བ་འདུས་པའི་བར་དང་། བརྗོད་བྱ་ལྟ་བུའི་འདུལ་བའི་ཆོས་སྐྱོང་ཕྲ་མོ་ནས་བདེན་གཉིས། སངས་རྒྱས་སྐུ་བར་ཐམས་ཅད་གྲུབ་བཞི་ལམ་གྱིས་འཁྱེར་ཞིང་། དམ་པ་ཡོངས་རྫོགས་ཀྱི་སྲོལ་ཕྱེ་བ་ཡིན། གང་ཐུགས་ངང་བ་ཆེན་པོའི་མཛད་པའི་དམིགས་རྐྱེན་ནི་དྲུག་ཀ་དེ་ཙམ་གྱིས་མཁས་པ་ཐམས་ཅད་ཀྱི་གཙུག་ན་མངོན་པར་མཐོ་བར་མི་འགྱུར་ཏེ། བཀའ་གདམས་ཀྱི་སྐུ་མཆེད། དེ་ནས་གསུམ་དང་དབང་ཕྱིར་སོགས་བདག་པོས་གཞན་གཅེས་པའི་དང་། གཞན་གཅེས་འཛིན་པའི་སེམས་དཔའ་དང་། སྐྱེ་འགྲོ་མར་མེ་སོགས་སྐུ་ཚེ་སྟེ། བར་དོར་སངས་རྒྱས་གཉིས་པའི་གྲུབ་ཐོབ་ལྟ་བུ་སྟེ། ངོ་བོ་སོགས་ནས་སྔར་བཀའ་ཆེན་པོའི་ལམ་ལྟ་བུ་མཐའ་ཀླས་པ་འབྱུང་བས་སོ་ཞེ་ན། རིགས་པ་དེ་ནི་འཇུག་པ་མ་ཡིན་ཏེ། བཤད་མ་ཐག་པའི་མཁས་གྲུབ་དེ་དག་ཕྱོགས་གཅིག་ཏུ་བསྡོམས་ན། དམ་པ་འདིའི་ཡོན་ཏན་དང་མཚུངས་ནའང་རེ་རེ་བཞིན་ནས་དོ་མི་སྙོམས་པའི་རྒྱུ་མཚན་བསྟན་པ་སྔ་ལྟར་ལ། ལོ་བརྒྱ་ལོན་བྱང་ཆུབ་སེམས་དཔའ་རྣམས་དང་། ད་དེ་ནས་ད་ཕྱི་དང་། ད་ཕྱི་དང་ཕྱི་ལྟར་ལ་དེ་ནས་བཀའ་གདམས་གོང་མ་སོགས་རྒྱལ་བའི་སྲས་པོ་རྣམས་ཀྱིས་བྱང་ཆུབ་ཀྱི་ད་སེམས་དམ་པ་འདི་ལ་ད། དེ་ནས་ད་ནང་མ་འདི་ཉིད་ཀྱི་ཐ་སྙད་དང་གསང་སྔགས་ཡོངས་སུ་རྫོགས་པ་དེ་དག་ལ་མེད་པས་སོ། དེ་བཞིན་དུ་སྔ་དར་གྱི་རྗེ་འབངས་25དང་ཕྱི་དར་གྱི་ལོ་ཆེན་དང་འབྲོག་མི་དཀར་པོ་རྣམ་གསུམ་མར་མི་སོགས་གྲུབ་པའི་དབང་ཕྱུག་དེ་དག་གི་བསྐྱེད་རྫོགས་ཀྱི་ཡོན་ཏན་གྱི་ཆ་ནས་ཕན་ཚུན་སྙོམས་ན། སོ་སོར་ཐར་པའི་སྡོམ་པ་གསུམ་གྱི་ཚུལ་ཁྲིམས་དང་གྲུབ་མཐའ་རྣམ་བཞིའི་བཞེད་གཞུང་སྒྲུབ་ཚུལ་སོགས་ཤེས་བྱ་ཇི་སྙེད་པའི་ཡོན་ཏན་གྱི་ཆ་ནས་མཆོག་དམན་ཡོད་དོ། དེ་བཞིན་དུ་རྔོག་བྱང་དབང་བུ་སྟོན་དང་མན་ངག་རིག་པ་མཁྱེན་པ་རྣམས་ཀྱིས་ཐོས་བསམ་སྒྲོ་འདོགས་བཅད་པའི་ཆ་ནས་ཁྱད་པར་མེད་ཀྱང་བླ་མ་མགོན་པོ་འཇམ་དཔལ་དབྱངས་ཀྱི་བཀའ་དྲིན་ལ་བརྟེན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་བཞེད་པ་ངེས་བསྟན་སྟོང་ཉིད་ཀྱི་ལྟ་བ། དཔལ་གསང་བ་འདུས་པའི་རྒྱུད་ལས་སོགས་གནད་གསང་ཟབ་མོ་སྔོན་ཆད་མཁས་པ་དང་གྲུབ་པ་རྣམས་ཀྱིས་མཁྱེན་པའི་ཡུལ་དུ་མ་འཚལ་བ་མཐའ་དག་དམ་པ་འདི་ཉིད་ཀྱིས། ད་དེ་ནས་གཏན་ལ་ཕབ་མངོན་སུམ་གྱིས་གྲུབ་པ་འདིའོ།